ད་རྒྱལ་མཚན་གི་ཡང་དེ་འདྲའི་བཟོ་ང་ཚོ་རྟའུ་གི་བོད་ཁང་ལ་ཞིབ་འཇུག་གནང་དང་ལྟ་འགྲོ་དེ་དེ་ག་རྟའུ་གི་ཁང་པ་གི་ཁྱད་ཆོས་གཙོ་བོ་ཡོད་ས་ན་དེ་ཅི་འབུར་དུ་ཐོན་པ་ན་ཟེར་དགོས་ན་འདྲ་དམིགས་བསལ་གི་མི་འདྲ་ས་དེ་དེ་འདྲའི་གི་འདུག་ས་ས་ན་ཁྱད་པར་དོ་སྣང་ཨོ་བྱུང་། རེད་ལ། ད་དམིགས་བསལ་གྱི་ད་ཁྱད་ཆོས་ཡོད་བསྡད་པ་ཅིག་ད་ང་ཚོ་རྟའུ་གི་བང་ཁང་ལབ་གི་རེད་བ་གི། ད་བང་ཁང་དེ་ང་ཚོ་རྟའུ་གི་ཐུན་མོང་མ་ཡིན་པ་ཅིག་ཡིན་ལབ་དགོས་རེད། ད་དེ་འདྲ་བོ་ཅིག་ཡིན། ད་ངོ་མ་ང་ཚོ་ཐོག་དང་པོ་བང་ཁང་དེ་དར་ཁྱབ་ཆེན་པོ་ཞིག་བྱུང་ཡོད་ས་མ་རེད་ཤག། དེ་རྗེས་སུ་ག་ལེ་ག་ལེ་ད་ཅིག་སེམས་འགུལ་དང་དེ་ལ་སོགས་པ་མང་པོ་ཅིག་བྱུང་ཡོད་ས་རེད་བ། དེ་ལོ་100་དེ་འདྲའི་ཞིག་གི་ནང་ལ་དེ་སེམས་འགུལ་དེ་དེ་འདྲའི་མང་པོ་བྱུང་། དེ་བང་ཁང་ཕལ་ཆེར་རེ་རེ་གཉིས་རེ་དེ་འདྲའི་ཡོད་ས་རེད་ཤག། མི་ཚང་དེ་འདྲའི་རེ་རེ་གཉིས་རེ་ལ་དེ་འདྲའི་བང་ཁང་དེ་ཅིག་སེམས་འགུལ་ལས་དེ་སྐབས་སུ་བང་ཁང་དེ་ཧ་ཅང་གི་ཅིག་མཁྲེགས་པོ་ཡོད་བསྡད་པ། ཅིག་སེམས་འགུལ་གྱི་རིམ་པ་ཕལ་ཆེར་བདུན་འདྲ་བོ་ཅིག་དེ་འདྲའི་ཅིག་ལས་ནས་ཁང་པ་ཚང་མ་བཤིག་པ་ཡིན་ན་ཡང་དེ་དེའི་སྐབས་སུ་གི་བང་ཁང་དེ་ལ་རྩ་བ་ཉིད་ནས་གནོད་པ་ཅིག་མ་ཐུབ་ཡ། ཐུག་ཁོ་ཅིག་ཁང་པ་དེ་བཤིག་པ་ཡིན་ན་ཡང་ཅིག་བང་ཁང་དེ་སྒམ་འདྲ་བོ་ཅིག་ཁོ་བསྡད་བསྡད་ངེས། རེད་རེད། དེ་འདྲའི་གི་ཁྱད་ཆོས་ཡོད་བསྡད་པ་ཅིག་རེད་ཤག། དེ་འདྲའི་གི་ཁྱད་ཆོས་ཡིན་ཙང་ད་ཕྱིས་སུ་མི་རྣམས་ཀྱིས་ཨོ་ད་བང་ཁང་ལ་དེ་ང་ཚོ་ཧ་ཅང་གི་ཅིག་སེམས་འགུལ་ལ་ཅིག་གནོད་པ་ཡོང་མ་ཐུབ་ཡ་གི་ཅིག་བཀག་འགོག་བྱེད་ཐུབ་ཡ་གི་ཕན་ཐོགས་ཆེན་པོ་ཅིག་རེད་བསམ་ནས་བསམ་བློ་དེ་དེ་འཁྱེར་ནས་ཕྱིས་སུ་ནི་བང་ཁང་དེ་ང་ཚོ་རྟའུ་ལ་ཅིག་རྒྱ་སྐྱེད་ཞེ་པོ་ཅིག་བཏང་འདུག་ཨ། དེ་རིང་སང་ཉིན་ཡིན་ན་ང་ཚོ་རྟའུ་ཁང་པ་དེ་ཚོ་ནང་བང་ཁང་གཉིས་གསུམ་བང་ཁང་ཆེན་པོ་དེ་འདྲ་ཡོད་རེད། དེ་ང་ཚོ་འདི་རྟའུ་དང་བྲག་འགོ་འདི་ད་ཅིག་ས་འགུལ་རྒྱུག་ས་གི་ཅིག་ཁོ་ས་མཚམས་འདྲ་བོ་ཅིག་འཁེལ་ཡོད་ས་རེད་བ། དེ་ཡིན་དུས་སྔོན་ཆད་ཅིག་ས་འགུལ་མང་པོ་ཅིག་རྒྱུག་བསྡད་ཡོད་ས་རེད། དེ་ས་འགུལ་རྒྱུག་དུས་ང་ཚོ་མང་ཚོགས་འདི་ཚོ་དེ་ལབ་དགོས་རེད་ད། ས་འགུལ་ལས་དེ་བང་ཁང་ནང་ལ་ཉལ་དགོས་རེད་ལབ་ཡ་གི། ལགས་སོ། དེ་ང་ཚོ་ཆུང་ཆུང་ཡིན་དུས་དྲན་གི་འདུག། ཕ་མ་ཚོ་ས་འགུལ་ལས་ན་ཅིག་བང་ཁང་ནང་ཉལ་ཡ་ལབ་ནས་དེ་འདྲའི་ང་ཚོ་ལ་དེ་འདྲའི་བཤད་གི་རེད། དེ་འདྲའི་འདྲ་བོ་ཅིག་རེད། དེ་ང་ཚོ་ཅིག་སྤྱིར་བཏང་ཡིན་ན་ད་ང་ཚོ་རྟའུ་གི་དེ་ཁང་པ་གི་ཕྱི་ལོགས་ཡིན་ན་ཡང་རྩིག་དཀར་བོ་བཏང་གི་འདུག་ཨ། རྩིག་དཀར་བོ་དང་ངོ་མ་ཡིན་ན་ཅིག་ཁང་པ་ནང་ལ་ཅིག་མཁར་དང་དེ་ལ་སོགས་པ་ལ་ལྟ་ན་དེ་རིང་སང་ཉིན་ཁང་པ་ནང་ཡིན་ཡོད་རེད། ཅིག་རྡོ་དཀར་བོ་བཞག་ཡས་ཀྱི་ལུགས་སྲོལ་ཅིག་འདུག་ཨ། དེ་རྡོ་དཀར་བོ་དེ་ཅིག་ང་ཚོ་དཔེ་བཞག་ན་འདི་མཐའ་ཀ་དང་འདི་སྒང་ལ་ངོ་མ་དེ་རིང་སང་ཉིན་ཡང་དེ་འདྲའི་ཅིག་མཐོན་པོ་བཟོ་གི་འདུག་ཨ། རྟ་མགོ་དེ་ཚོ། ད་ངོ་མ་ཡིན་ན་དེ་ནང་ལ་རྡོ་དཀར་དེ་འདྲའི་རྡོ་དཀར་བོ་དེ་འདྲའི་ཆེན་པོ་དེ་འདྲའི་བཞག་བཞག་གི་འདུག་ཨ། རེད་ལ། དེ་ཚོ་ངོ་མ་ཡིན་ན་རྡོ་དཀར་བོ་རེད་ཤག། ད་འདི་རེད་ཤག། ཕར་ཕྱོགས་སྒང་ལ་དེ་ཚོ། དེ་འདི་མཐའ་ཀ་ཡིན་ན་ཁོ་བྲག་ཀ་ཡོད་རེད་བ་གི། རེད་རེད་རེད། རྡོ་ལེབ་དེ་བཞག་དེའི་སྒང་ལ་རྡོ་དཀར་བོ་གི་དེ་འདྲའི་སྒོར་སྒོར་སྐོར་གི་འདུག་ཨ། དེ་རིང་སང་ཉིན་ད་ཁང་པ་རྙིང་པ་དེ་ཚོ་ལ་དེ་ཁྱད་ཆོས་དེ་ཡོད་རེད། ལགས་སོ་གི། ད་དེ་གི་ང་ཚོ་གཙོ་བོ་དེ་ཁྱད་ཆོས་ག་རེ་བསྟན་དགོས་རེད་ལབ་ན་བཙན་ལ་མཆོད་པ་ཕུལ་ཡ་དེ། དེ་མཚོན་གི་ཡོད་ས་རེད་བ། ད་དཔེ་བཞག་ན་ང་ཚོ་ཁང་པ་བཟོ་ན་ཡིན་ན་རེད། ལམ་ཡིན་ན་ཅིག་བཙན་གྱི་འགྲོ་འོང་བྱེད་ས་ཡི་ལམ་ཁ་ལ་ཅིག་གནོད་སྐྱེལ་ན། ལགས་སོ། དེ་ཁོ་ཚོ་ལ་གནོད་པ་བྱས་ན་ང་ཚོ་མི་ལ་ཅིག་གནོད་པ་ཞེ་པོ་ཅིག་ཡོང་གི་རེད་ལབ་གི་འདུག། ལགས་སོ། ཁོ་ཚོའི་ཁ་ལག་དེ་ད་རྡོ་དཀར་བོ་ཡིན་ལབ་ནས་དེ་བཤད་སྲོལ་འདུག་ཨ་གི། དེ་ཡིན་ཙང་ང་ཚོ་ཁོ་ཚོ་ལ་ཁང་པ་བཟོ་ན་ཡིན་ན་ཡིན་རེད། དེ་འདྲ་ཡིན་དུས་ད་ཁོ་ཚོ་ལ་གནོད་འཚེ་མ་ཡོང་བའི་ཆེད་དུ་ད་རྡོ་དཀར་བོ་དེ་འདྲ་བཞག་ན་ཁོ་རང་ཚོ་དགའ་འགྲོ་གི་རེད། ཁོ་རང་ཚོ་དགའ་དུས་ང་ཚོ་མི་ལ་གནོད་པ་ཡོང་གི་མ་རེད་ལབ་ནས། དེ་འདྲའི་འདྲ་བོ་ཅིག་རེད་བཞག་གི། ལགས་སོ་ལགས་སོ་ལགས། སྤྱིར་བཏང་ཕར་བཏབ་ས་དེ་ཁང་པ་དེ་འདྲའི་ཅིག་སྟབས་བདེ་པོ་ན་རེད་དེ། ལོ་མང་པོ་ལ་དེ་འདྲ་འགྲོ་ན་ཡང་ཅིག་ས་ཡིན་ན་རྡོ་ཡིན་ན་ད་མ་ཇེ་བརྟན་འདྲ་པོ་ཅིག་ཇེ་དམ་འདྲ་པོ་ཅིག་འགྲོ་ནས་དེ་ལ་ཁུ་རུ་ད་ས་འགུལ་ན་ཆེན་པོ་ཆེན་པོ་སྤྲང་པོ་རྒྱུག་མ་ཤེས་ན་དེ་ན་དེ་ངེད་ཀྱི་བོད་ཀྱི་ཁང་པ་གི་ཡང་ཅིག་ཁྱད་ཆོས་འདྲ་ཅིག་ལོ་ཡུན་རིང་མོ་འདུག་ཐུབ་ཀྱི་དེ་བོ་ཅིག་ཡིན་ས་འགའ་གི། རེད་ལ། དེ་ཆི་མ། ངོ་མས་ཁོ་རོ་གི་ད་ཅིག་འབྱུང་བ་བཞི་ཟེར་གྱི་དེ་ད་འདྲ་རེད་མོ། ཁོ་རོ་གི་ཅིག་ས་མཐོ་དམན་གི་ཁོ་རོ་ཅིག་དང་བསྟུན་ནི་གི་ད་ཁོ་རོ་གི་ཅིག་ས་ཆ་དེའི་རང་གི་ས་དང་རྡོ་གཙོ་བོ་གི་ནི་ད་རེས་གི་ཡར་འཛུགས་སྐྲུན་བཟོ་ས་དེ་དེ་ཧ་ལས་པ་བརྟན་པོ། ཁོ་རོ་ས་གནས་གི་ཐོག་གི་ད་ཆུ་ཡིན་ན་འདྲ་གི་རླུང་ཡིན་ན་འདྲ་གི་ཉི་འོད་ཡིན་ན་འདྲ་དེ་ཚོ་གི་མི་ཐུབ་ཀྱི་འདྲ་འདྲ་རེད། དེ་འདྲ་གི་གནས་ཚུལ་དེ་དཔེ་ཡོད་ཤག་ཤག་རེད། ཅི་འདྲ་རེད་ཟེར་ན་ད་སྔོན་མ་ང་ཚོ་གི་འདི་ད་རྟའུ་ནང་ལ་ཡོད་རེད། ད་རེས་གི་མཁར་རྙིང་པ་ལྷག་སོང་ནི་འདྲ་འདྲ་དང་ཁང་པ་རྙིང་པ་ལྷག་ཡ་མང་པོ་འདུག། དེ་ཚོ་ཚང་མ་ཡིན་ན་ཡང་ད་མཁར་དེ་ཚོ་ལ་བདག་པོ་བཟོ་མཁན་མེད་ཡ་འདྲ་འདྲ། དེ་ནས་དེ་གཅིག་ཁོ་རུ་ཆར་བབས་ན་ཉི་མ་དྲོ་ན་ད་རླུང་གཡུག་ན་ཚང་མ་ཁོ་རུ་དེ་འདྲ་ཟེར་མྱུར་གོ་ཆར་གོ་ཟེར་ནས་ལོ་བརྒྱ་ཚོ་མང་པོ་དེ་འདྲ་ལྷག་ཡོད་ནི་དེ་ཚོ་ཡང་ད་ཐོང་ད་རོ་ཅིག་རྩིག་པ་ཚོ་གས་མེད་ནི་འདྲ་འདྲ་རེད། ལགས་སོ་ལགས་སོ། སྲ་མོ་ཟིན་འགྲིག་ནི་རྩིག་པ་ནང་ནས་མར་ཆུ་འགྲོ་མི་ཐུབ་འདྲ་འདྲ། དེ་ཚོ་ཚང་མ་དེ་ད་ཁོ་ཅིག་ས་གནས་དེའི་ཐོག་གི་ས་དང་རྡོ་གི་བརྩིགས་བཞག་པ་དེ། དེ་ནས་སྤྱིར་བཏང་གི་ང་ཚོ་གི་ཨར་འདམ་འདྲ་འདྲ་དང་དེ་འདྲ་གི་དཔེ་ལས་གཞི་དང་རྩ་བ་ནས་འདྲ་གི་ཡོད་ས་མ་རེད། ལགས་སོ་ལགས་སོ། ཧ་ལས་པ་དེ་ནས་ཁོ་ཚེ་རིང་པོ་རེད།